ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་ཡང་བརྙན་ཐུང་ཆུང་ཆུང་ཅིག་བཟོས་ན་བསམ་སོང་དྲན་སོང་། དེ་རིང་བརྙན་ཐུང་དེ་ཏོག་ཙམ་ཅིག་བརྙན་ཐུང་ཡང་ནམ་རྒྱུན་གྱི་བརྙན་ཐུང་དང་མ་འདྲ་ཅིག་ཡིན། མ་འདྲ་ཡིན་ལབ་ཡག་གི་རྒྱུ་མཚན་ག་རེ་ཟེར་ན། དེ་རིང་ད་ང་ཚོ་ཕ་གི་ཨ་རུ་ན་ཅལ་གཏེར་རྒྱུད་ནས་ཡིན་པའི་གི་སྤུ་གུ་ཅིག་གིས་ཁོ་རང་གི་ས་ཁ་སང་ནས་དཀའ་ལས་བརྒྱབ་ནས་ད་ཁོ་རང་གིས་གཞས་གསར་པ་ཅིག་བཟོས་རེད། གཞས་གསར་པ་ཅིག་བཟོས་རེད། ད་གཞས་དེ་ག་དུས་མར་བཏོན་རེད་ཟེར་ན། ལོ་གསར་ཚེས་པ་དང་པོ་ལ་ད་ཁོ་རང་གིས་གཞས་དེ་མར་བཏོན་རེད་ཤག་དེ་བྱས་ནས་དེ་ངས་དེ་སྐོར་ལ་ངེད་ཀྱིས་ག་རེ་ཟེར་ན། དམིགས་བསལ་གྱི་དེ་རིང་ཚིག་ཁ་ཤས་ཅིག་ང་རང་གི་བརྙན་ཐུང་གཟིགས་གཟིགས་གནང་མཁན་མང་པོ་ད་ཞེ་དྲག་ཡོད་མ་རེད། ཡིན་ན་ད་ང་ཨོ་ཙི་ཡོད་རེད། དེ་དེ་ཚོ་ལ་སྐོར་ལ་ཡང་ཅིག་ངས་ཚིག་ཅིག་རོབ་ཙམ་ཅིག་བཤད་ན་བསམ་སོང་དྲན་སོང་། དེ་བྱས་ནས་ད་ངས་དང་པོ་ཨ་ལས་གཙོ་བོ་དེ་ཁོ་རང་འདྲ་པོ་ཅིག་ལ་དཔེ་ཆ་བཞག་པ་ཡིན་ན་གཞིས་ཆགས་གཏེར་རྒྱུད་བྱས། སློབ་གྲྭ་ཁོ་རང་སྔོན་མ་མ་སུ་རི་ནས་ཐོན་ཆོག་རེད། སློབ་གྲྭ་ཨེས་མ་སུ་རི་དེ་འདྲ་རེད། དེ་འདྲ་བྱས་ནས་དེ་ང་ཚོ་2014་ནང་ལོགས་ལ་ང་ཚོ་གཏེར་རྒྱུད་ནས་ཕ་གི་ཁེ་ན་ཌ་ལ་མཉམ་དུ་ལེན་ཆོག་རེད། 2014་སྤྱི་ཟླ་9་པ་ཏ་རིག་11་ལ་ང་ཚོ་ཁེ་ན་ཌ་ལ་སླེབས་རེད། ཁེ་ན་ཌ་ལ་སླེབས། དེ་འདྲ་བྱས་ནས་དེ་ང་ཚོ་2021་དང་22་ནང་ལོགས་ལ་ཡང་ང་ཚོ་རྒྱུན་ལས་པའི་མཉམ་དུ་བྱས་རེད། ལོ་གཉིས་རིང་ག་རྒྱུན་ལས་པའི་མཉམ་དུ་བྱས་རེད། དེ་འདྲ་བྱས་ནས་དེ་གཞུག་ལ་ཁོ་རང་གིས་དཀའ་ལས་བརྒྱབ་ནས་ད་གཞས་ཅིག་བཟོས་ཤག་གཞས་འདི་ལ་གཞས་ཀྱི་མིང་འདི་ལ་ག་རེ་རེད་ཟེར་ན། ང་དགའ་གི་འདུག་ཟེར་ཡ་འདི་རེད་ཤག་གཞས་མིང་ང་དགའ་གི་འདུག་དེ་གཞས་འདི་ཁོ་རང་ད་ཅིག་ཁོ་རང་གིས་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་བཏང་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། ད་གཞས་འདི་དངོས་གནས་ཚང་མ་ལ་ངེད་ཀྱི་བརྙན་ཐུང་གཟིགས་གཟིགས་གནང་མཁན་ཚང་མ་ལ་དཔེ་གཞས་འདི་སྙན་པོ་དང་སྤྲོ་པོ་ཡོང་བ་གི་རེ་བ་དཔེ་ཤུགས་ཆེན་པོ་ཡོད། ད་ངས་དམིགས་བསལ་ལབ་ཡ་ག་རེ་འདུག་ཟེར་ན། ད་ངེད་ཀྱི་བརྙན་ཐུང་གཟིགས་གཟིགས་གནང་མཁན་ཚང་མ་གིས་ཁོ་རང་གི་གཞས་འདི་ལ་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད་ཟེར། རྒྱབ་སྐྱོར་བྱེད་མ་ཟད་པའི་ཁོ་རང་ཤེར་བྱེད་མི་ག་ས་ག་ལ་ཤེར་བྱེད་རོགས་བྱེད་ཟེར། ད་ཁོ་རང་ཡིན་ན་ཅིག་དཀའ་ལས་རྒྱག་བཟོས་རེད། སོ་སོའི་གི་ང་ཚོ་སུ་དང་སུ་ཡིན་ན་སོ་སོའི་གི་དམིགས་ཡུལ་ཅིག་ག་རེ་ཡིན་ན་ཅིག་ཡོད་དུས་ཙམ་པ་དེ་ཡང་དེ་འདི་ག་ཚད་བཟོས་ན་ཅིག་ཡང་ང་ཚོ་ལས་ཀ་ཅིག་བྱས་པ་ཡིན་ན་ད་ལས་ཀ་དེ་ཡག་པོ་ཅིག་འགྲུབ་སོང་ན་སོ་སོ་ཡང་བསམ་པ་སྐྱིད་པོ་བྱེད། ཡང་མ་འོངས་པ་ལ་ཡང་འཇོག་ཅིག་བྱེད་དགོས་ས་བསམ་ན་ཡང་བྱེད་ཡ་བདེ་པོ་ཏོག་ཙམ་ཅིག་བློ་ཁོག་ཆེ་རུ་འགྲོ་ཡ་ཅིག་ཡོད། དེ་འདྲ་བྱས་ནས་དེ་ཁོ་རང་ཏོག་ཙམ་ཅིག་དེ་དང་ནམ་རྒྱུན་ཁོ་རང་གཞས་དེ་འདྲ་བཏང་དགོས་རེད། ཡིན་ན་ད་ད་ལོ་ཁོ་རང་དམིགས་བསལ་གྱི་གཞས་ཅིག་བཟོས་ཤག་དེ་གཞས་ད་ལྟ་དེ་ཕལ་ཆེར་ལོ་གཞོན་གཞོན་དེ་ཚོ་གི་གཞས་རེད་ཤག་དེ་བྱས་ནས་དེ་ཁྱེད་རང་ཚོ་ཚང་མ་གང་མང་མང་རྒྱབ་སྐྱོར་གནང་རོགས་གྱིས། ཁོ་རང་ལ་སྤྱིར་བཏང་ད་ང་གི་དེ་འདྲ་ཅིག་མ་ལབ་མཁན་གྱི་ཆེན་པོ་དེ་འདྲ་གང་ཡང་མ་རེད། ཡིན་ན་ད་ངས་ཅིག་ང་རང་ལ་ཡུ་ཊུབ་ཅིག་ནི་ཡོད་རེད་རོ། ཡུ་ཊུབ་ཆེ་ནལ་ཅིག་ཡོད་རེད། མི་ལྟ་མཁན་ད་ཅིག་ཏོག་ཙམ་ཏོག་ཙམ་ཅིག་ཡོད་རེད། ད་ཡིན་ཅིག་ང་ཚོ་སུ་ཡིན་ན་དེ་ལ་ཅིག་མ་འགྲེལ་བཤད་འདྲ་པོ་ཅིག་རྒྱབ་ན་རོ། ད་ཅིག་ཏོག་ཙམ་ཅིག་ཕན་ཐོགས་ན་ང་ཚོ་དངོས་གནས་འགྲིག་གི་འདུག་བསམ་བསམ་དྲན་གི་འདུག་དེ་བྱེད་དུས་ནི་དེ་ངེད་ཀྱི་གསལ་བསྒྲགས་བྱས་ཚུལ་དེ་ཡིན། དེ་ཁྱེད་རང་ཚོ་གང་མང་མང་གིས་ཁོ་རང་གི་གཞས་འདི་ལ་རྒྱབ་སྐྱོར་གནང་རོགས་གྱིས། དེ་ཁོ་རང་གི་གཞས་ཀྱི་ད་ལྟ་མགོ་དེ་ཅིག་ངེད་ཀྱི་ད་ལྟ་མཉམ་དུ་བླུགས་བཞག་གོ། དེ་བཞིན་དེ་ལོ་གསར་ཚེས་པ་1་ལ་གཞས་འདི་ང་ཚོ་གི་ག་རེ་ཟེར་ན་མར་ཐོན་དགོས་རེད། ད་ལྟ་ད་ང་ཚོ་དབྱིན་ཇི་ཡིན་ན་ག་རེ་ཡིན་ན་དེ་གི་ཡང་ཁོ་རང་ཚོ་ཆོ་ག་བྱེད་མི་ཆང་ས་རྒྱག་རྒྱུ་ཟང་ཟང་གི་དེ་ག་རེ་ཟེར་ན་ཝ་ལེན་ཊའིན་ཡིན་ན་དེ་ཡོད་རེད། དེ་ལ་མཉམ་དུ་བེད་སྤྱད་ཁོ་རང་གཞས་འདི་ཐོན་རེད་ཤག་དེ་བྱས་ནས་དེ་ཚང་མ་གི་གང་མང་མང་གཞས་འདི་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཚང་མ་གྲོགས་པོ་གྲོགས་མོ་ཕ་མ་སྤུན་ཀྱག་ཚང་མ་ལ་ཤེར་བྱེད་རོགས་གྱིས་ཟེར་ནས་ངའི་འབོད་སྐུལ་ད་ག་རང་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།